ལགས་སོ། ཚང་མ་ལ་ནི་བོད་རྒྱལ་ལོ། ད་ད་རེས་ཀྱི་ད་ལྟ་ལོ་གསར་འདི་ཚེས་པ་4་པ་རེད། ད་རེས་ལོ་གསར་གྱི་ད་རེས་13་བྱས། ཨ་ནི་ད་ཚང་མ་ལོ་ད་ད་ལྟ་ག་ལེ་ག་ལེ་བྱས་ད་གཞིས་ཆགས་ནང་ཕེབས་འགོ་བཙུགས་འདུག་ད་ཚོང་ཚར་བྱས་ཡོད། ཨ་ནི་ཚང་མ་ལོ་ཨ་ནི་ག་ལེ་ག་ལེ་ཕེབས་འགོ་བཙུགས་འདུག་རོ། ལགས་སོ། ད་རེས་ཀྱི་ཨ་ནི་ད་ང་ཚོ་RCC་ཆུ་རགས་ཀྱི་ལས་ཀ་བྱེད་རོ། ཕལ་ཆེར་ཕལ་ཆེར་ད་གསུམ་པ། བློག་གསུམ་པ་ག་སླེབས་རོ། ག་རོ་ད་ཚར་རོ་ཚར་རོ་ཡོད་ར་ད། ཨ་ནི་ད་ངས་རིགས་གསུམ་པ་དེ་ངས་ད་རེས་སྟོན་འོང་ར་ཁྱེད་ཚོ། ལགས་སོ། ཨ་འདི་འདུག་ད་ཁྱེད་ཚོ་ངེད་ཀྱི་བརྙན་ཐུང་འདུག་བཟོས་སྡོད་དགོས་ར། ཨབ་ཌེཊ་འདུག་སྤྲད་དགོས་རེད། འདི་ངེད་ལ་ཨེ་མ་ངེད་ལ་ཡོང་ན་ཞིག་རེད། ངེད་ཀྱི་ཆུ་རགས་རྒྱག་དུས་ཙམ་པ་ངས་ཁྱེད་ཚོ་ལ་ཨབ་ཌེཊ་བྱེད་ཀྱི་བྱེད་འོ། ཨ་འདི་ངེད་ཁྱེད་ཚོ་གི་ཞལ་འདེབས་གནང་བཞག་མང་པོ་ཞིག་ཡོད་རོ། འདི་ཚང་མ་ངས་ད་ལྟ་འགྲོ་ཕན་ལས་ཁུངས་ལ་ད་ལྟ་ངས་བཅོལ་བཞག་ཡོད་རེད། ཨ་ནི་འདི་ད་ལྟ་རྗེས་ལ་ད་ལྟ་ང་ཚོ་ད་འདི་ཡ་ཕྱི་མ་རྒྱག་དཔོན་ལིག་རོ། ཨ་འདི་ཚོ་མ་རྒྱག་དཔོན་ལག་པ་ལ་འདི་བྱིས། ཨ་ནེག་སི་ཀྱི་ད་ལྟ་ལས་ཀ་བྱེད་འགོ་བཙུགས་རོགས། ང་ཚོ་དེ་འདྲ་པོ་རོ་ཇེག་ཨ་འོན་ཏེ་སྐབས་ལ་ནི་འོན་ཏེ་མཉམ་དུ་ཚབ་རྒྱག་བྱས། ཨ་ནི་དེ་འདྲ་འོན་ཏེ་བེད་སྤྱོད་བྱས་རེད་ལས་ར། ཡ་ལགས་སོ། ཨ་ནི་ད་ཞལ་བཞེས་ལ་མོ་ཆེ་ལ་ནི་ངས་ཁྱོད་ཚོ་ལས་ཀ་དེ་གི་སྟོན་གི་སྟོན་གི་ཞུ་ར། ཨ་ནི་གལ་སྲིད་ངེད་ཀྱི་བརྙན་ཐུང་གཟིགས་མཁན་གསར་པ་ཡིན་པ་ན་ངས་ནམ་རྒྱུན་ནི་ལབ་བསྡད་པ་ནི་ཞིག་རེད། ཨ་ནི་དགའ་རྟགས་དེ་ཡིན་གཅིག་མིན་གཅིག་རོགས་ཞུ་ར། ཨ་ནི་འཛུལ་ཞུགས་དེ་ཡིན་གཅིག་མིན་གཅིག་གནང་རོགས་ཞུ། ལགས་སོ། ཨ་ནི་བོད་རྒྱལ་ལོ། ཚང་མ་ལ་གོ་བ་ནས་ལོ་གསར་སྐྱིད་པོ་ཡོང་གི་ནི་ཡོང་ངེས་ཤེས་རེད་ད་མ་རེད་ལོ་གསར། ད་ང་ཚོ་ཀུ་ལུའི་ལུགས་ཤིག་ཅེས་ད་མ་ན་ལི་ཕྱོགས་ད་ད་དེ་ནས་ཧི་མ་ཅལ་ཕྱོགས་ད་དེ་ཟེར་ད་ཞེ་དྲག་ཞེ་དྲག་འཁྲུག་པོ་ཡོད་མ་རེད་ད། ད་གཞིས་ཆགས་ཕྱོགས་ད་ཡོད་འཁྲུག་པོ་ཧ་གོ་ར། ཡིན་པ་ར་གཞིས་ཆགས་ཕྱོགས་ད་ཡོད་འཁྲུག་པོ་ར། ད་ཨ་འདི་འདུག་རེད། ལགས་སོ། ཨ་ནི་ད་ཞེ་དྲག་ཞེ་དྲག་དུས་ཚོད་ཁ་མོ་ཞིག་ངས་འདི་སྟོན་འོང་ར། ད་ང་ཚོ་གི་ད་ལྟ་ཀུ་ལུ་ཆུ་རགས་དེ་གའི་དེ་བློག་གསུམ་པ་དེ་འགྲོ་གོ་རེད། ལགས་སོ། ད་རེས་འགོ་བཙུགས་འདུག་ར། ཨ་ངས་དེ་མིན་འདི་ཆུ་ལགས་སོ། ཡ་ད་འདི་ང་ཚོ་ཆུ་རགས་རྙིང་པ་དེ་རོ། ད་རྙིང་པ་འདི་ནང་ལོགས་ལ་མི་འདྲ་ཕལ་ཆེར་ཕལ་ཆེར་སི་མེན་ཉུང་དྲགས་ན་ག་རེ་བྱས་ན་ཧ་མ་གོ་ར། བ་ཇི་རི་ཚང་མ་ཐོན་གི་འདུག་མཐོང་གི་འདུག་ཁྱེད་ཚོ་འདི་བ་ཇི་རི་འདུག་ཚང་མ་སུ་བ་ཇི་རི་ཐོན་འདུག་ད་འདི་མང་ཤོས་དེ་བ་ཇི་རི་འདུག་བ་ཇི་རི་མཐོང་གི་འདུག་བ་ཇི་རི། སི་མེན་མང་ཤོས་བརླག་འདུག་ཨ་ནི་ད་ལྟ་ད་འདི་གི་བ་འདི་གི་ཕིལ་ཨབ་བྱེད་ཀྱི་འདི་གི་རྗེས་ལ་ཁོང་ཚོ་ངེད་ཀྱི་ད་ལྟ་སྐད་ཆ་བྱེད་པ་ཁྲེ་ག་ད་ལ་དེ་ནི་མ་འདུག་ཁོང་ཚོ་གི་འདུག་སིན་ཕུཊ་ག་ཚོད་ཞིག་ལང་གི་རེད་ཟེར་ར། ལས་ཀ་བྱེད་འོ་ནར་ད་ད་ལྟ་འོན་ཏེ་ཧ་གོ་མ་སོང་ག་ཚོད་སུ་སུ་ཞིག་ཡོད་མེད་རོ། ཡར་ལངས་ཨ་ཅེ་བློག་ཨ་འདི་རུ་བཟོས་འདུག་སིན་ཨ་དེ་ནི་ནི་ཕ་གི་བར་དུ་ཕལ་ཆེར་ཕལ་ཆེར་ར་ག་ཚོད་ལ་སོགས་ཀ་འབུམ་བདུན་བརྒྱད་ཅིག་གི་སྐད་ཆ་བཤད་ཟེར་རོ། ཁོ་རང་ཚེ་དཔག་ཞིག་ད་ངས་སྐད་ཆ་དྲིས་པ། ཡིན་ནའི་འདི་ད་ལྟ་ཁོང་ཚོ་ང་ཚོ་ལས་གཞི་དེ་ན་ཡོད་མ་རེད་ཟེར་རོ། ད་ཧ་མ་གོ་ར། ད་གང་ཅི་མ་དེ་ཡང་ངས་ཨབ་ཌེཊ་བྱེད་བྱེད་ཞུ་རོ། ལགས་སོ། ཨ་ད་འདིར་མ་ཐོན་ངེས་ཐོན་ཞུ། ཡ། ད་ད་ལྟ་དགུན་ཁ་འདི་ལས་ཀ་འགོ་ཚུགས་ནས་ཆེ་ངས་ལྟ་འདི་ཡོད་འདུག་ཟེར་ནས་ནས་ང་ལ་ཡང་སུ་ག་ཅིག་གིས་འདི་ག་རེ་ལས་ཀ་ལྟ་ངེས་རེད་འདི་འདྲ་བྱ་ཡག་མ་རེད་ད་ར། ཡིན་ནའི་ཡང་ངས་ང་རང་རང་མོས་ཐོག་ནས་ངས་འདུག་སྟེགས་རེ་བཤད་ནས་བརྙན་ཐུང་གན་ཁྱོད་ཚོ་ལ་འདུག་ནས་སྟོན་གྱི་ཐབས་ཤེས་སྐོར་ར། ལགས་སོ། ཨ་ནི་ལས་ཀ་ནི་དཔེ་ཡག་པོ་བྱེད་ཀྱི་འདུག་ཨ་ད་ཁོང་ཚོ་ཡོད་འདི་ལྟ་གི་འདི་གི་ད། འདི་བློག་དང་པོ་དེ་རེད། བློག་དང་པོ། བློག་གཉིས་པ། བློག་གསུམ་པ་འགྲོ་གོ། ཨ་ནི་བཞི་པ་བྱས། བཞི་དང་ཕྱེད་ཀ་ཙམ་འདུག་ལ་ཟེར་བ། ཕལ་ཆེར་ཕལ་ཆེར་བཞི་དང་ཕྱེད་ཀ་ཙམ་འདུག་ཁོང་ཚོ་གིས་བཤད་སོང་། ད་བློག་དང་པོ་དེར་ས་བ་ལྡེམ་ཟེར་ག་ཅི་འདི་ས་གཏིང་ས་ཁོང་ཚོ་འདི་མ་གཏིང་ན་ཁོང་ཚོ་ལས་ཀ་འོར་བྱེད་ཐུབ་ཡ་མེད་རེད། ད་ཁོང་ཚོ་འདི་འོང་ཅིག་མི་འདི་འདི་ས་དེ་གཏིང་། ད་བློག་དང་པོ་འདི་བ་བཟོས་ཏེ། གཉིས་པ་གསུམ་པ། ད་གསུམ་པ་ད་ལྟ་ཕར་མ་རྒྱང་ད་རྒྱང་ཕྱིན་པར་འདུག་ལས་ཀ། ཨ་ནི་ད་ལས་ཀ་དཔེ་མ་སྲིད་ཀྱི་མགྱོགས་པོ་བྱེད་འདུག་ར། ད་མེན་དེ་ང་ཚོ་འདི་ངེད་ལ་དེ་ཆུ་བ་ལ་བེས་ཡོད་ར། ཨོའི། འོ་འདི་ལ་དཀའ་ངལ་འདྲེས་སོ། ད་ད་ད། ཨོ་སོ་ས་མགྱོགས་པོ་མགྱོགས་པོ་བྱེད་འདུག་ཨ་འདི་ལས་ཀ་ད་ག་པ་མ་རེད། བེལ་ཌིང་རྒྱ་ཕྱིན་དགོས་ར། གཞན་པ་འདི་ལོག་ཏུ་རྒྱག་ར། ཁོང་ཚོ་ད་འདི་བིལ་ཌིང་རྒྱག་གི་ཡོད། འདུག་ག་འདྲ་ཞིག་མཐོང་གི་འདུག་དེ་བིལ་ཌིང་། ཡ་ད་རེས་ད་འདུག་སེ་རྒྱག་གི་རེད། ཁོང་ཚོ་བིལ་ཌིང་རྒྱག་གི་བྱེད་དོ། ཡ་ད་འདུག་སེ་ཁོང་ཚོ་འདི་ཏིང་ངེ་ཏིང་ངེ་བྱེད་དོ། གཞན་པ་ད་ཁ་སང་ངེད་ལ་འདིར་དེ། ད་ཁོང་ཚོས་འདིར་འདུག་ལས་ཀ། ད་འདི་ནི་བསྡད་པ་དུ་རེད་དེ། ཡ་ཨ་ནི་ད་ད་ལྟ་ཆུ་རགས་ཀྱི་ལས་གཞི་དེ་ད་ལྟ་RCC་དེ། དེ་བི་ལོག་དང་པོ་འདི་རེད། གཉིས་པ་ད་གསུམ་པ་རྒྱག་འདུག་འདི་བཞི་པ་བཞི་དང་ཕྱེད་ཀ་ཙམ་དུ་ཁོང་ཚོས་ལས་ལ་ཡ་ཡོད། ད་འདི་འདྲས་ང་ཧ་མ་བཞི་པ་རྒྱག་ནས་བཞི་དང་ཕྱེད་ཀ་ཙམ་དུ་སླེབས་ཀྱི་མིན་ཧ་མ་གོ་ར། ནི་ད་འདི་ད་ལྟ་བི་ལོག་དང་པོ་འདི་རེད། བ་མཐོང་གི་འདུག་ཕར་ཕྱོགས་འདི་ནས་མཐོང་གི་མ་རེད། ཁ་ཤས་ས་འོག་ཐིམ་ཟེར་མང་ཆེ་ཡོད། ལམ་ཁ་བཟོ་དགོས་རེད། ཁོ་ཚོ་འདི་མེ་ཤིན་འདི་ཡར་མར་བཏང་ཡ་ཞུ་རང་བཞིན་འདི་འདུག་ད་བི་ལོག་གཉིས་པ་འདི་བྱས། དེ་ནས་གསུམ་པ་ཡི་དེ་འདྲ་ལས་ཀ་དེ་གང་ནས་ཡིན་མ་ཤེས་འགོ་བཙུགས་ས་རེད། ཁོ་ཚོ་ད་འདི་ལྕགས་འདི་ད་འདྲ་འདང་མེད་ཟེར་ངེས་ལུས་ཟེར། འོན་ཕྱེད་ཀ་སུ་དེ་ད་གས་དོ། ད་འདྲ་ལས་ཀ་འགོ་བཙུགས་ས་རྒྱག་རྒྱག་ཁོ་ཚོ་ད་གང་ནས་མ་ས་ལ་བླུག་ཡ་འགོ་བཙུགས་འདུག་ཨ་ནི་གང་སྟོན་གི་ནས་ཆུ་མ་རེད། ཡ་ཡ། ཨ་ནི་རྗེས་ལ་དོ་འདི་དོ་འདི་གང་ཚ་ཁོ་ཚོ་གི་འདི་རྒྱང་ནས་རྒྱང་གི་རེད་ཟེར་ར། འདི་ན་རྡོ་དང་བྱེ་མ་དང་དེ་འདྲ་ཡོད། དེ་ན་རྒྱང་གི་རེད་ཟེར། འདི་གང་འདི་པོ་ཚ་ན་འདི་ལེ་ཝལ་འདི་ག་འདྲ་ཆགས་ཀྱི་མེད་ཧ་མ་ཟེར་ར། ད་ཁོ་རང་ཚོ་ལྟ་ཡོད་པ་ད་ཁང་པ་ང་ཚོ་འདི་ཁང་པ་ཡོད་སོང་ས་མཐོ་བ་ཡོད་སོང་། འདི་པོ་འདི་གཅིག་པ་དེ་འདྲ་བྱས་དེ་འདྲ་ང་ཧ་མ་སོང་ར། ནི་ངས་ཨབ་ཌེཊ་བྱེད་ཅིག་ཞུ། ད་འདི་ངེད་ཀྱི་ལས་ཀ་འདི་ངེད་ཀྱི་བརྙན་ཐུང་རྒྱག་འདི་ངེད་འགོ་བཙུགས་ར། ཚང་མ་ལ་ཕན་ཐོགས་གོ་ར་ལྟ་གོ་རེད། ཨ་ནི་ད་ངས་ག་ལ་འོ་ཨབ་ཌེཊ་འདི་ངས་སྤྲད་འགྲོ་གོ་ར། པ་རུ་པ་རུ་ཉི་མ་གཉིས་གསུམ་པ་རུ་རེ་རེ་ཡ། དེ་ཉི་མ་བཞི་པ་རུ་རེ་ངས་ཨབ་ཌེཊ་སྤྲད་ཀྱི་རེད་བྱེད་གོ་རེད། ཁོང་ཚོ་ལས་ཀ་ག་འདྲ་ག་འདྲ་བྱེད་ཀྱི་མེད་ར། ཨ་ནི་འོ་འདི་ད་སྐད་ཆ་བཤད་རེ་བཤད་ལ་མོ་ཞུ་ར་དེ་ག་ར་རེད། ཨ་ནི་ད་རྗེས་ལ་ད་ན་ཕའི་ནལ་དེ་ཚར་གི་རེད་བ། དེ་ག་ལ་ངས་ཀྱི་ཁྱེད་ཚོ་ལ་ནི་སྟོན་གྱི་རིང་ཞུ་ར། ཕའི་ནལ་བར་དུ་མ་རེད། རྗེས་ལ་དེ་ནི་མ་འདུག་ཨ་ནི་ཁོང་ཚོ་གི་ལ་ན་ད་ད་དེ་ནི་མ་ད་ལས་གཞི་དེ་འགོ་བཙུགས་ཡས་དེ་ད་དེ་ངས་ལ་ངའི་བརྙན་ཐུང་ནང་ལབ་པ་ནང་བཞིན་རེད། ཡ་བཏང་ས་རེད་ཟེར་ར། ད་འོ་འདི་ད་ག་ཚོད་ཐོན་གྱི་མེད་ད་ཧ་གོ་མ་ར། བཏང་ཡ་བཏང་ས་རེད་ཟེར་ཡ། ལགས་སོ། ཨ་ནི་ད་འདི་མ་སྟོན་འདོད་བྱུང་ཡ་སྤྲོ་ར། འོ་ཡ། དེ་ད་ད་དེ་བོ་དེ་ཙམ་བྱེད་ས། ད་འདི་ནི་མ་རྗེས་ལ་དེ་ལས་གཞི་འགོ་བཙུགས་ལ་ས། སེམས་ཁྲལ་རྒྱུན་ནས་མ་བྱེད་རོགས་བྱེད་རོགས། ཨ་ནི་འདུག་ཟིན། ད་འདུག་ཟིན་རེད་ད། Few moments later. अभी तो केक कट लिया ना? हाँ। बर्थडे मना दिया? हाँ, बना लिया ना। हाँ, फिर? और तो मम्मी ने बोला था स्कूल पढ़ना है, पापा मेरे को बोल रहे थे। अच्छा, तुम लोग स्कूल नहीं जाते? नहीं। अच्छा, तेरा कितना उम्र है अभी? 12। 12? अच्छा। ओह my God यार, स्कूल क्यों नहीं जाते? स्कूल जाना चाहिए ना यार। अगले महीने से जाना। अगले महीने से जाना, अभी छुट्टी में है? हाँ। अच्छा, अच्छा। चल, तुम स्कूल जाते? नहीं जाता हूँ। नहीं जाते? तेरा कितना उम्र है? कितना उम्र है इसका? पता नहीं मुझे। अच्छा, कितना होगा? आपको 12 है ना? मेरा मम्मी वहाँ पे है ना। अच्छा, अच्छा। तो 5 होगा, हो गए। आपको 4, 5, 5 इतना होगा। अच्छा, अच्छा। मेरे मम्मी को बोलो। ठीक है, ठीक है, ठीक है। सो ओके गाइस, देखो यार, इनका फैमिली तो यहाँ काम करते ना, तो बच्चे लोग ऐसे बैठते हैं। हम यहाँ बच्चे हैं, खाना। अच्छा, ये क्या है? मतलब, ये पत्थर सब क्या है? खाना है? हाँ। किचन है आपका, ये किचन है? या लगेगा, देखो, सर लगेगा, ध्यान देना। हाँ, ये हमारा किचन है ना, ये इसका किचन है ये। अच्छा, चलो, चलो, ठीक है, ठीक है। ཡ་ལགས་སོ། ད་རེས་ཀྱི་བརྙན་ཐུང་ནི་དེ་གར་ཙམ་བཞག་རོགས། ཁྱེད་རང་རིང་པོ་མི་བ་ཆེ། ངས་འཛུལ་ཞུགས་གནང་མི་ནས་ཡིན་གཅིག་འཛུལ་ཞུགས་གནང་རོགས་བྱེད་ཨ། ཨ་ནི་དགའ་རྟགས་དེ་ཡིན་གཅིག་སྤྲད་རོགས་བྱེད་རོགས། ཨ་ནི་འཛུལ་ཞུགས་དེ་ཡིན་གཅིག་གནང་རོགས་བྱེད། ལགས་སོ། བོད་རྒྱལ་ལོ། ཡང་རྗེས་ཀྱི་བརྙན་ཐུང་ནང་མགྱོགས་པོ་མཇལ་ཞུ། ཨ་ནི་ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་མང་པོ་ཡོད་ལེ། མ་རེད། ཨ་ཡ།